བླ་ན་རྗེ་སྒམ་པ་ཁྲི་སྲོང་བཙན། འོག་ན་བློན་མཛངས་པ་སྟོང་བཙན་ཡོད་གསུངས། སྤུར་རྒྱལ་བོད་ཀྱི་རྒྱལ་ཐོག་32པ་སྲོང་བཙན་སྒམ་པོའི་དུས་སྐབས་ཀྱི་བློན་ཆེན་པོ་མགར་སྟོང་བཙན་ནི་རུས་མགར་གྱི་རིགས་རྒྱུད་ཀྱི་ཁྱིམ་ཚང་ཞིག་ལ་སྐུ་འཁྲུངས། ཁོང་གི་མཚན་གྱི་མགོ་ལ་མགར་ཞེས་པའི་ཡི་གེ་སྦྱར་བ་དེ་ནི་རུས་མིང་ཡིན་པ་ལས་ལྕགས་སོགས་རྡུང་མཁན་གྱི་མགར་བ་ཞེས་པའི་དོན་དག་མ་ཡིན། མགར་སྟོང་བཙན་གྱི་ཁྱིམ་རྒྱུད་ཀྱི་ཐོག་མ་ནས་བོད་བཙན་པོའི་མངའ་འོག་ཏུ་དབང་ཐང་ཆེ་བའི་སྐུ་དྲག་གི་ཁྱིམ་རྒྱུད་ཅིག་ཡིན་ཞིང་། ཁོ་ཚོའི་ཁྱིམ་རྒྱུད་ནས་འཁྲུངས་པའི་མགར་ཁྲི་སྒྲ་འཛིན་མུན་ཟེར་བ་དེ་སྲོང་བཙན་སྒམ་པོའི་ཡབ་རྒྱལ་པོ་གནམ་རི་སྲོང་བཙན་གྱི་དུས་སུ་བློན་ཆེན་པོའི་གོ་གནས་བཞེས་མྱོང་ལ། དེ་བཞིན་མགར་མང་ཞང་གསུམ་སྣང་གིས་ཀྱང་སྲོང་བཙན་སྒམ་པོ་དགུང་ལོ་ཆུང་དུས་སུ་བློན་ཆེན་པོའི་གོ་གནས་བཞེས་མྱོང་། སྐབས་དེ་དུས་ཀྱི་བློན་ཆེན་པོའི་གོ་གནས་ནི་རྒྱལ་པོ་གཅིག་གི་འོག་མི་གཞན་ཐམས་ཅད་ཀྱི་སྒང་ལ་གནས་ཡོད་དོ། མགར་སྟོང་བཙན་དགུང་ལོ་ཆེ་རུ་སོང་བ་ན་སྤུན་མཆེད་མགར་མང་ཞང་གསུམ་སྣང་གི་ཤུགས་རྐྱེན་དང་རྒྱབ་སྐྱོར་ལ་བརྟེན་ནས་བདེ་བླག་ངང་སྲོང་བཙན་སྒམ་པོའི་བློན་པོའི་གྲས་སུ་ཚུད། རྒྱལ་པོ་སྲོང་བཙན་སྒམ་པོ་ནི་ཡིད་ཆེས་དང་སྤོབས་པ་ཆེན་པོས་སྟོད་ཀྱི་མངའ་རིས་ཞང་ཞུང་། སྨད་ཀྱི་ཉིང་ཁྲིའི་དྭགས་ཀོང་། བྱང་གི་ནག་ཆུའི་སུམ་པ་སོགས་ཀྱི་ཡུལ་ལུང་དེ་ཚོ་ཁ་ཤས་ལ་དྲག་པོའི་དམག་བརྒྱབ། ཁ་ཤས་འཇམ་པོའི་སྐད་ཆ་བྱས། ཁ་ཤས་སོ་སོས་མགོ་བཏགས་ཞུས་པ་སོགས་ཀྱི་ཐབས་ཤེས་ལ་བརྟེན་ནས་བོད་བཙན་པོའི་རྒྱལ་རབས་ཀྱི་ས་རྒྱ་ཆེ་རུ་གཏོང་བའི་སྒང་ལ་འཁེལ་ཡོད། མགར་སྟོང་བཙན་ཁོང་བཙན་པོ་སྲོང་བཙན་སྒམ་པོའི་བློན་པོར་གྱུར་རྗེས་གང་མགྱོགས་རང་ཉིད་ཀྱི་སྤྱང་གྲུང་དང་དཔའ་རྩལ་ལ་བརྟེན་ནས་མི་འདྲ་འདྲའི་དཀྱིལ་ནས་འབུར་དུ་ཐོན་ཡོང་ཞིང་། མཐར་སྲོང་བཙན་སྒམ་པོའི་མེད་ཐབས་མེད་པའི་བློན་པོ་ཞིག་ཏུ་གྱུར། མགར་སྟོང་བཙན་བློན་པོ་ཆགས་ནས་དུས་ཚོད་ཡུན་རིང་མ་ཕྱིན་པར་རང་ཉིད་ཀྱི་ལས་དབང་ལ་འགྱུར་ལྡོག་ཆེན་པོ་ཞིག་ཐེབས་པ་ལ་སྲོང་བཙན་སྒམ་པོའི་བློན་ཆེན་པོ་ཁྱུང་པོ་སྤུང་སད་ཀྱིས་གོ་སྐབས་ཐོབ་དཀའ་ལ་ཉེན་ཁ་ཆེ་བ་ཞིག་སྤྲད་ཅིང་། མགར་སྟོང་བཙན་གྱིས་ཀྱང་གོ་སྐབས་ཀྱི་ཐག་པ་རང་གི་མིག་མདུན་ནས་མ་ཤོར་བར་དམ་པོར་བཟུང་ཐུབ་པ་བྱུང་། སྲོང་བཙན་སྒམ་པོའི་བློན་ཆེན་པོ་ཁྱུང་པོ་སྤུང་སད་ནི་ཐོག་མར་གཙང་གི་རྒྱལ་པོ་མར་མུན་ཞེས་པ་དེའི་བློན་པོ་ཡིན་མོད། ཁོ་རང་གིས་རྒྱལ་པོའི་མགོ་བྲེགས་ནས་གཙང་བོད་ཀྱི་ས་ཆ་རྣམས་དང་མི་ཁྱིམ་20000ལྷག་སྲོང་བཙན་སྒམ་པོའི་ཕ་ཡབ་གནམ་རི་སྲོང་བཙན་གྱི་ཕྱག་ལ་ཕུལ་ཞིང་། ཁོ་པ་ཡང་རིམ་གྱིས་སྲས་སྲོང་བཙན་སྒམ་པོའི་སྐུ་དུས་སུ་བློན་ཆེན་པོའི་གོ་གནས་རག་འོན་ཀྱང་སྐབས་དེ་དུས་ཁོ་པ་ལོ་ཆེ་རུ་ཕྱིན་པ་དང་བསྟུན་ནས་རང་གི་བློན་ཆེན་པོའི་གོ་གནས་དེ་ཉིན་རེ་བཞིན་མ་བསྡད་པར་རྒྱལ་པོ་སྲོང་བཙན་སྒམ་པོས་མི་གཞན་གྱི་ལག་ཏུ་སྤྲོད་པའི་ཉེན་ཁ་ཆེ་རུ་འགྲོ་བཞིན་ཡོད། དེའི་རྐྱེན་གྱིས་ཁོ་པས་ངན་མཆོང་ཐེངས་གཅིག་རྒྱག་རྩིས་བྱས། གལ་ཏེ་དེ་ཉིད་འགྲུབ་ན་ནི་ཚེ་མཇུག་བྱ་བ་ལམ་འགྲོ་ཡིན་ལ། མ་འགྲུབ་ན་ནི་རང་སྲོག་ཤོར་བ་ལ་ཐེ་ཚོམ་མེད། འོན་ཀྱང་ཁོ་པས་ངན་མཆོང་རྒྱག་རྒྱུ་སེམས་ཐག་བཅད། དེ་ཡང་ཁྱུང་པོ་སྤུང་སད་ཀྱིས་ཐོག་མར་རྒྱལ་པོ་སྲོང་བཙན་སྒམ་པོར་རང་གི་གཙང་བོད་ཀྱི་ས་ཆ་དང་མི་ཁྱིམ་20000ལྷག་ཡབ་གནམ་རི་སྲོང་བཙན་གྱི་དུས་ནས་བཟུང་བོད་བཙན་པོའི་ཕྱག་ཏུ་ཕུལ་བ་ཡིན་ནའང་ཡབ་རྒྱལ་པོ་གནམ་རི་སྲོང་བཙན་གྱིས་ནི་གཙང་ལ་ཕེབས་མ་བྱུང་། ད་ནི་ང་རང་ལོ་ན་རྒས་པས་རང་ཉིད་མ་ཤི་བའི་གོང་ལ་ལྷ་སྲས་རྒྱལ་པོ་སྲོང་བཙན་སྒམ་པོ་མཆོག་གིས་གཙང་བོད་དུ་ལན་གཅིག་ཕེབས་གནང་ན་རང་ཉིད་ཀྱི་སྡོད་གནས་མཁར་ཟླུམ་པ་ཁྲི་སྦོམ་ཞེས་པ་དེ་ལ་རྒྱལ་པོར་གསོལ་སྟོན་ཆེན་པོ་ཞིག་བཤམ་རྒྱུ་ཡིན་ཞེས་བཤད་པས། ཁོ་པའི་རེ་བ་དེ་ལ་རྒྱལ་པོ་སྲོང་བཙན་སྒམ་པོས་མོས་མཐུན་གནང་ནས་གཙང་བོད་ལ་ཕེབས་རྒྱུར་ཁས་ལེན་བྱས། འོན་ཀྱང་སྲོང་བཙན་སྒམ་པོ་ནི་རྒྱལ་པོ་ཞིག་ཡིན་པའི་ངོས་ནས་ཁོང་གི་བདེ་འཇགས་ནི་དོན་དག་གཞན་གང་ལས་ཀྱང་གལ་ཆེ་བས། སྲོང་བཙན་སྒམ་པོས་རང་ཉིད་མ་ཕེབས་གོང་ལ་བློན་པོ་མགར་སྟོང་བཙན་ཁྱུང་པོ་སྤུང་སད་ཀྱི་སྡོད་གནས་མཁར་ཁྲི་སྦོམ་ལ་བརྟག་དཔྱད་བྱེད་དུ་བཏང་། དེ་ལ་ཕྱིན་ནས་ལྟ་དུས་མགར་སྟོང་བཙན་གྱིས་མཁར་ཁྲི་སྦོམ་ནང་དུ་ཁྱུང་པོ་སྤུང་སད་ཀྱིས་རྙི་བཙུགས་ཤིང་ལག་མང་བ་བཀོད་སྒྲིག་བྱས་ནས་བཙན་པོ་སྲོང་བཙན་སྒམ་པོ་གསོད་རྩིས་བྱེད་ཀྱིན་ཡོད་པ་ཤེས་ཏེ་ལམ་སེང་ཚུར་ལྷ་སའི་ཕྱོགས་ལ་བྲོས་ནས་རྒྱལ་པོ་ལ་དོན་དེ་སྙན་སེང་ཞུས་ནས་རྒྱལ་པོའི་སྲོག་སྐྱབས་ཀྱི་བྱས་རྗེས་ཆེན་པོ་བཞག་ནས་རང་ཉིད་ཀྱི་འཇོན་ཐང་རྒྱལ་པོ་ལ་སྟོན་ཐུབ་པ་བྱུང་ཞིང་། དེ་ཡིས་མགར་སྟོང་བཙན་རང་ཉིད་བློན་ཆེན་མོའི་གོ་གནས་འཛེགས་པ་ལ་རྨང་གཞི་སྲ་ཞིང་བརྟན་པ་ཞིག་འཛུགས་ཐུབ་པ་བྱུང་ངོ་། བླ་ན་རྗེ་སྒམ་པ་ཁྲི་སྲོང་བཙན།